ད་གི་ཞོ་ལོང་ཞིག་ཟེར་གྱི་དེ་མོ་གི་ཚིག་ཟིག་ཏུ་ཟེར་ར། སྒྲ་སྒྲུབ་ཡི་ད་དེ་ད་ལྟ་རྟེན་འབྲེལ་གི་གནད་གི། ང་ཚོ་རྒྱ་གར་སོ་ཁིར་གི་གོམས་གཤིས་དུ། ད་ཡུལ་ཐག་རིང་བོ་འགྱོ་གི་ནི་འདྲ་ན། བྱ་བ་རླབས་ཆེན་འགྲུབ་གོ་ནི་འདྲ་ན། དེ་མོ་གི་སྐབས་སུ་ཞོ་ཐོགས་ཡི་འགྱོ་གི་ནི། ཞོ་བཟུང་ཡི་དེ་མོ་འགྱོ་གི་ནི་ཡོད་ན། ཞོ་འདི་བཀྲ་ཤིས་པའི་རྫས་ཡིན་ཟེར། ད་དེ་དེ་གི་རྟེན་འབྲེལ་གི་གནད་ཕུན་སུམ་ཚོགས་པ་ཡོད་ཟེར་དེ་མོ་གསུངས་ཀྱི་ཟེར། དེའི་རྒྱུ་མཚན་གི་ཐོག་མར་ཞོ་ལོང་ཞིག་ཟེར་གྱི་ཟེར་དུ། སྒྲ་སྒྲུབ་ཟེར་བཞག་དེ་གི་མགོ་ནས་རིམ་པ་བཞིན་དུ་ཁྲིད་རྒྱུའི་དེ་མོ་གི་ཕྱག་སྲོལ་ཟིག་ཡོད་གི། དེ་རིང་ཁྱེད་རྣམ་པ་འདི་སྒྲ་གཞུང་ར་དེ་ར་གྲ་སྒྲིག་ཡོད་རྒྱུ་མ་རེད། ད་སྒྲ་གཞུང་ཡོད་ས་ཅུ་སྒྲ་གཞུང་གྲ་སྒྲིག་ཡོད་དེ་གི། མེད་ས་ཅུ་འདི་སྒོ་གསུམ་གི་ངོ་བལྟས་ངི་བཤད་གོ་ནོ་དེ་རྗེས་ཟློས་ཡི་ད་དེ། དེ་ཡི་ཨེ་ཅུ་ཅ་དག་ཟེ། ཐེངས་མ་གཅིག་སྒྲུབ་ཡི་ད་གནས་སྐབས་དེ་རིང་འདི་རི་མོ་སྒྲུབ་ཚུལ་གི་རྒྱུ་མཚན་འདྲ་དུ་མ་ཤེས་ན་ར། ཞོ་ལོང་ཞིག་ཟེར་གོ་ནོ་རི་མོ་ཟེར་སྒྲུབ་ཡི་དེ་གི་ད་མགོ་ནས་མར་ར་ཁྲིད་དེ་ད་གོ་རིམ་བཞིན་དུ་བར་སྣང་ནས་རི་མོ་སྒྲུབ་རྒྱུ་དེ། ད་འགྱོ་སྟངས་འདྲ་འགྲོ་དེ་མོ་ཟེར། ད་འདི་དགེ་རྒན་ཚང་གི་འདི་ནང་ར་ཁ་ཚོང་འབྲེལ་བ་འདི་ད་ཅི་ཆོག་དཔེ་ཆ་འདི་མེད་ས་མེད་ཀ། འདི་ཚང་མ་ཡོད་ཀ། ད་འདི་སྟེང་ར་འདི་ཡོད་རྒྱུ་ཁ་ཚང་གི་འདི་རྩ་ཚིག་ཚང་མ་ཡོད་ཀི། ད་ཅི་ཆོག་དཔེ་ཆ་གཞན་པ་ལག་མ་ཡོང་ན་ར། ད་འདི་འབྲེལ་བ་དགེ་རྒན་ཚང་གི་འདི་ད་ཅི་བྱང་སྒྲུབ་ཟེར་གོ་ནོ་དེ་ཡོངས་སུ་རྫོགས་པ་ད་ཚང་མ་སྒྲ་སྒྲུབ་བཞག་གི། འདི་སྒྲ་ཚང་མ་མ་ཤེས་ན་སྤྱིར་ན་འདི་ཡི་སྒྲུབ་ན་ཤེས་ནི་མ་རེད། སྒྲ་ཁིར་གི་ཡོངས་རྫོགས་ཁྲིད་ཚར་སོང་ན་འདིའི་མགོ་གི་བྱང་སྒྲུབ་གི་རི་མོ་ར་འདི་ཚང་མ་འཇོག་ཤེས་ནི་རེད། དེ་འདི་སྤྱིར་ན་ཕྱག་ལེན་གི་ཆ་ནས་ད་ཁིར་སང་གི་འདི་འགྲེལ་བ་བྲིས་ནོ་མ་གཏོགས་ཕྱག་ལེན་གི་ཁྲིད་རྒྱུན་གི་ཆ་ནས་ཐོག་མར་ཁྲིད་གོ་དུས་འདིའི་བྱང་སྒྲུབ་ཡས་ནས་དེ་མོ་ཁིར་ཟེར་ཡོད་ནི་མ་རེད། དེ་གི་ད་འདིའི་ནང་གི་རྩ་ཚིག་ཅན་པོ་ཁྱེད་ཆོ་འདི་རེད་འདི་རེད་ཟེར་ན། དེ་གི་ཆུ་མར་ནང་ནས་རིམ་པ་བཞིན་དུ་ད་ངོ་འདྲ་ན་སྤྲད་དུ་ཡོང་རྒྱུ་རེད། དེ་དུས་ད་རིམ་པ་བཞིན་དུ་འདིའི་རྩ་ཚིག་འདི་གཅིག་བཞག་ན་ཁྱེད་ཆོ་དཔེ་ཆ་ལག་བུད་ཡོང་ན་དབྱངས་ཅན་སྒྲ་དྲུག་འདི་ཕུན་སུམ་ཚོགས་པ་རེད། མ་ཡོང་ན་ར་ད་འདི་གི་བ་ཇོ་བ་གི་ད་འདི་གི་བ་ཇོ་བ་ནས་དེ་མོ་ཟེར་ལོག་འགྲོ་གི་ཡ། དེ་གི་སྒོ་གསུམ་འདི་ད་ས་གཞུང་འདི་ག་རེ་དང་ལ་འདི་ད་ཅུ་འདི་རེད། ད་སྒྲ་ཁྲིད་ས་འདི་སྒྲ་གཞུང་ངོ་མ་བོ་འདི་རེད། ད་སྒྲ་གཞུང་ངོ་མ་བོ་སྤྱིར་བཏང་གི་ད་སྐབས་གཅིག་མང་ང་ཟིག་གི་འདི་ཡོད་གི་ནོ་རྩིས་གཞུང་རེད། རྩིས་གཞུང་ད་གི་རྩིས་གཞུང་འདི་ཆེ་པོ་ཡོད་གི་ནི་རེད། ད་གི་རྩིས་གཞུང་དེ་འབྱུང་བ་ས་ཆུ་མེ་རླུང་གི་བཤད་པ་ཟེར་རྒྱུ། ད་འདི་ད་གི་རྒྱུ་ཆ་ར་དེ་ཚོ་མང་ང་བཤད་རྒྱུ་ཡོད་ནི་རེད། ད་རྩིས་ཁྲིད་ན་སྒྲ་ཁྲིད་ན་གང་ཡིན་ན་ར། ད་འདི་མོ་གི་ད་གི་སྒྲ་གཞུང་འདི་མོ་ཟིག་གི་ངོ་ཁྲིད་རྒྱུ་བོ་དེ་སྔ་ན་རྒྱ་གར་གི་ཕྱག་སྲོལ་ད་གནའ་བོའི་རིག་གནས་སྦྱང་བའི་ཕྱག་སྲོལ་འདྲ་ན་དེ་མོ་ཟིག་རེད། ད་གི་ད་འདིའི་ནང་གི་བྱེ་མ་ར་དེ་ཚོ་སྤྱིར་བཏང་གི་བྱེ་མ་མ་རེད། རུས་པ་རུས་པ་འདི་ཧྲག་ཡི་ད་དེ་དེའི་མཐའ་ཅན་པོ་དེ་ཁེ་རེ་འདི་ཡིན་ན་རི་མོ་ཡག་པ་བཏོན་ནས་ད་གི་ཡང་འདིའི་མ་ར་བསུབ་དགོས་ན་ཙི་གེ་ཡི་ཟིག་ངོ་མཇལ་རེ་མི་འདུག་ནས་དེ་མོ་གི་གནད་ཡོད་ཟེར་གོ། ལྷག་པར་གི་ད་སྒྲ་ཡིན་ན་དེ་རེད། དུས་འཁོར་གི་རྩིས་ར་དེ་ཚོ་ཁྲིད་ན་གང་ཟེར་ན་འདིའི་རུས་པ་ར་འདི་ཚོ་ཡང་སེམས་ཅན་ད་གི་སེམས་ཅན་གི་རུས་པ་ཧྲག་ཡི་དེ་ཡིན་ན་དེ་ཚོ་ངན་སོང་གི་སྐྱེ་སྒོ་ཆོད་ད་ཟེར་གྱི་དེ་མོ་གི་གསུང་རྒྱུ་ན་དེ་མོ་ཡོད་གི། ད་གི་འདི་ལྟ་བུ་ཡིན་ན་ད་འདི་ད་གི་ཅིག་ད་རྣམ་པ་སྣ་ཚོགས་ཡི་ལས་ཟེར་ར་སྤྱིར་བཏང་ཡིན་གྱི་ན་འདི་དེ། རལ་གྲི་ར་གླེགས་བམ། རལ་གྲི་དང་གླེགས་བམ་གྱི་མཚོན་དོན་ཡོད་ཅེས་དེ་མོ་གསུང་གོ་གི། ཡར་ནང་ཡིན་ད་མིན་གི་རལ་གྲི་རེད་ད། འདི་ཡོད་གོ་ནོ་དེ་གླེགས་བམ་ཟེར་ནི་རེད། སྤྱིར་ན་པོ་ཏི་ད་ཧ་ར་བཞག་བཞག་ནི་དེ་མོ་ཟིག་ད་རྗེ་བཙུན་འཇམ་པའི་དབྱངས་གི་དེ་ཕྱག་ཆ་གི་ཚིག་ཡི་ད་དེ་འདི་ཡིན་ད་མིན་གི་འདི་པོ་ཏི་ཟིག་ཡོད་གསུང་གི། དེ་ད་རྗེ་བཙུན་འཇམ་པའི་དབྱངས་གི་ཤེས་རབ་ཀྱི་རལ་གྲི་དང་དེ་གི་རྒྱལ་བའི་གསུང་རབ་མཚོན་ནོ་དེ་མོ་མཚོན་རྟགས་ནི་ནི་དེ་མོ་ཟེར། དེ་གི་ད་འདི་སྒྲ་གཞུང་ཡིན་ན་ཆུང་ཆུང་ཡིན་ན་ཆོག་ནི་རེད། ད་རི་མོ་ཡི་གེ་ཁེར་མ་ཟིག་མ་གཏོགས་མི་འབྲི། རྩིས་གཞུང་ཡིན་ན་ཡིན་ད་མིན་གི་ཆེ་པོ་ཆེ་ཆེ་ཟིག་འབྲི་དགོས་ནི། ད་རི་མོ་ར་དེ་ཚོ་མང་ང་འབྲི་རྒྱུ་ཡོད་ནི་དོན་མི་འདྲ། དེ་གི་འདི་འདིའི་རིང་ཐུང་དེ་མ་མཐའ་ཡིན་ན་ར་སོར་12་དགོས་གསུང་གི། ད་ སོར་12་དགོས་གི། ད་འདི་དེ་གསུང་རབ་ཡན་ལག་12་ར་དེ་མོ་གི་མཚོན་དོན་འདྲ་ཡོད་གསུང་གི། དེ་གི་རིམ་བཟུང་དུས་ཡིན་ད་མིན་གི་འདི་ཡིན་འཛིན་དགོས་གི། ད་དེ་རིང་ཁྱེད་ཆོ་ས་གཞུང་ཧར་ཁྱེར་ཡོད་རྒྱུ་མ་རེད། འདི་ཡི་འཛུགས་སྐྱོང་འདིའི་བར་ནས་ཧར་ར་ལངས་འདི་དགོས། འདི་ཡིན་ན་རི་མོ་འདི་ཙིག་གི་འགྲུབ་ཚུལ་འདྲ་འདྲ་ཡོད་རྒྱུ་དེ་སྟབས་བདེ། དེ་ཡིན་ད་མིན་གི་དེ་དགོས། དེ་གི་འདི་ཡི་འཛིན་དགོས་དུས་འདི་སོར་མོ་4་འཇོག་དགོས་གསུང་གི། ད་འདི་དགེ་རྒན་ཚང་གི་ཞལ་རྒྱུན་ཡིན། སོར་མོ་4་འཇོག་དགོས་ཟེར། སོར་མོ་4་བོ་འདི་གི་རྣམ་ཐར་སྒོ་བཞི་ཟེར་གོ་ནོ་དེ་མཚོན་ན་ཟེར། དེའི་རྒྱུ་མཚན་གི་ཡིན་ད་མིན་གི་སོར་མོ་4་འདྲ་ཟིག་ཡོད་ན་ད་མར་ནང་ནས་རི་མོ་བྲི་ན་ར་ཡག་པ་ཟིག་ཡོང་བ། ཡ་མཚན་རིང་སོང་ན་ཐུང་སོང་ན་ཡང་རི་མོ་3་འཇོག་པ། དེའི་རྒྱུ་མཚན་གི་རིང་ཐུང་སོར་4་འདྲ་ཟིག་འདིའི་སྣེ་མོ་དེ་དེ་མོ་ཟིག་འཛིན་དགོས་ཟེར་དེ་གསུང་རྒྱུ་ཟེར། དེ་གི་འདི་རྒྱུ་ཆ་ར་འདི་ཚོ་ར་ད་རྣམ་པ་སྣ་ཚོགས་ར། སྤྱིར་བཏང་གི་སྲ་ཤིང་ཟེར་གོ་ནོ་དེ་བཞག་ན་རི་མོ་ར་དེ་ཚོ་མང་བ་བྲིས་ན་འདིའི་ངོ་རི་མོ་མི་དོད་ད། མར་ནང་ཤིང་གི་ངོ་རི་མོ་མི་ཤ། དེ་ཡིན་ནི་གི་ཙི་གི་ཤིང་ཟིག་སྲ་མོ་ཟིག་ཡིན་ན་དེ་མོ། དེ་ཀིར་ཀི་རྒྱུ་ཆ་ན་ནོ་ལས་སྟངས་དེ་མོ་ཟིག་རེད། དེ་གི་ད་འདི་སྤྱིར་བཏང་ཡིན་ན་འདིའི་ངོ་ཀིར་ཀི་བཤད་པ་ན་ནི་མང་ང་ཡོད་གི་རེད། ད་ཅི་སང་ཉིན་ཁྱེད་ཆོ་འདི་ས་གཞུང་འདི་ཚང་མ་གི་གྲ་སྒྲིག་གི་ཚར་ཕྱིན་སློབ་གྲྭ་ཡོད་ནི་རེད། སློབ་གྲྭ་ཁྱེད་ཆོ་གཉེར་བ་ཆོ་ཡོད་ར། ད་འཛིན་གྲྭ་ཡོངས་རྫོགས་མ་འདང་ནི་ར། གཉིས་རེ་གཉིས་རེ་གི་བར་ཕལ་ཆེར་འདང་རྒྱུ་རེད། དེ་གི་ས་གཞུང་ཡིན་ད་མིན་གི་དགོས་ནི་རེད། ད་འདི་མྱིང་ང་སྦྲ་གཞུང་ཟེར་ནི། སྦྲ་གཞུང་ཡིན་ད་མིན་གི་དགོས་གི། ད་དེ་ཡི་ད་དེ་ཨེ་ཆུ་རི་མོ་འབྲི་རྒྱུ་འདི་རེད། ད་འདི་ལྕགས་ཟིག་རེད། འབྲི་ས་བོ་འདི་ཡ་མཚན་སྲ་མོ་ན་ན་དེ་མོ་ཟིག་རེད་ར། འདི་བུ་སྟོན་ཐམས་ཅད་མཁྱེན་པ་ལྟ་བུ་གི་རྩིས་ཡ་སྦྱངས་ཡི་ད་དེ་འདི་གི་ལྕགས་གི་རི་མོ་བྲིས་ཡི་ད་དེ་འདི་མོ་གི་ལྕགས་གི་ཐུར་མ་13་ཚར་སོང་ཟེར་གི་ཚེ་གང་། འོ་ད་རྩིས་ཁོ་ན་སྦྱངས་ཡི་ད་དེ་ལྕགས་གི་ཐུར་མ་13་ཚར་སོང་། སྤྱིར་ན་ར་འདི་ཙིག་གི་འབྲི་གཞི་སྲ་མོ་ཡིན་ནི་བྲིས་གི་བསྡད་ན་འདི་ཟ་རྒྱུ་ཙིག་གི་སྲ་མོ་འདྲ་ན་དེ་མོ་ཟིག་རེད། ཨ་ཅི་ལྕགས་མ་ཟིག་འདྲ་ཕལ་ཆེར་ཤིང་ཁུར་ཟིག་ར་ཚར་རྒྱུ་ཚར་འདྲ་ན་མེད་གི། ཚང་མ་རྒྱུན་འདྲ་ན་ལུས་སོང་ཡི་ད། ད་ཐེངས་དུས་ཚོད་འདྲ་དེ་མོ་ཟིག་རེད་ར། དེ་གི་ཚང་མ་གི་ཅིག་རྟེན་འབྲེལ་གི་གནད་འདྲ་དང་འདི་ཚང་མ་ཅ་ལག་འདྲ་འདྲ་བོ་སྒྲིག་གི་དེ་ཡི་དགོས་གི། ད་ས་གཞུང་གི་བཤད་པ་དང་མདོར་བསྡུས་དེ་ཚིག་ངོ་སྤྲོད་དེ་མོ་ཟིག་དེ་གི་ས་གཞུང་གི་འདི་ས་ཚུར་རོལ་ཟེར་ནི་རེད། ད་འདི་ས་ཕ་རོལ་ཟེར་ནི་རེད། དེ་ཚུར་རོལ་དང་ཕ་རོལ་གི་ཁྱད་པར་འདྲ་ནོ་དེ་རེད། ད་ཅིག་ཕ་རོལ་ལ་ཧ་སའི་ཡི་གེ་ཡོད་ན་ཡང་ཚུར་རོལ་གི་ཡི་གེ་གཅིག་ཟེར་གོ་དུས་དེའི་རྒྱུ་མཚན་འདྲ་ནོ་ཕ་རོལ་ཚུར་རོལ་གི་བཤད་པ་དེ་མོ་ཟེར། དེ་གི་ད་འདི་ནི་དེ་ཐོག་མར་ད་འདི་ཡིན་འབྲི་དགོས་གི། ད་འདི་ས་འདི་མོ་ཟེར། འདི་ཚེག་ར་དེ་འབྲི་ནི་མ་རེད་བོ། ད་འདི་ནི་གོམས་གཤིས། ཨ་སུ་བོད་སྐད་གི་གོམས་གཤིས་འདྲ་ན་དེ་མོ་བུད་སོང་ནི་མ་གཏོགས་ཚེག་འབྲི་ནི་མ་རེད། ད་འདི་རང་ཆ་རེད། ད་ཡ་ད་ཁྱེད་ཆོ་སྒོ་གསུམ་རང་རང་གི་ས་གཞུང་ཡོད་ན་དེ་ངོ་དེ་བྱས་ཨ་ན་མིན། འདི་བར་ཐག་ཟིག་འཇོག་དགོས་ནི། འདི་བར་མཚམས་སྦྱོར་གི་ཡི་གེ་མང་ང་ལས་དགོས། དེ་གི་ད་དེ་རིང་རྟེན་འབྲེལ་གི་སྔོན་མ་ཡིས་འདི་སྒྲ་སྒྲུབ་ཚུལ་དུ་བཤད་དེ་དེ་གི་མགོ་ནས་ཁྲིད་ཀྱི། ཁྱེད་ཆོས་ང་རྗེས་ཟློས་བྱེད་གོ། གཞུའི་སྐད་དོད་དྷ་དྷཱུ་ཞེས་པའི་རྟགས་བཞག་གཞུའི་སྐད་དོད་དྷ་དྷཱུ་ཞེས་པའི་རྟགས་བཞག་ལོངས་སྤྱོད་ཀྱི་སྐད་དོད་ཨ་ན་ཡ་ཞེས་པའི་ཚིག་གྲོགས་བཞག་དེ་རེད། ད་ཞོ་ལོངས་ཤིག་ཟེར་གོ་ནོ་དེ་ཞོ་གི་སྐད་དོད་ད་རྒྱ་གར་གི་དྷ་དྷཱུ་ཟེར། དེ་གི་དེ་ལོངས་ཟེར་གོ་ནོ་དེ་ཨ་ཚོ་བྱ་ཆི་དེ་ཡིན་ན་འདི་ཅ་ལག་འདི་ལོངས་ཟེར་གོ་ནོ་དེའི་སྐད་དོད་ལ་ཨ་ན་ཡ་ཟེར། ད་གཞུའི་སྐད་དོད་དྷ་དྷཱུ་དང་ལོངས་སྤྱོད་ཀྱི་སྐད་དོད་ཨ་ན་ཡ་ཟེར་གོ་ནོ་འདི་གཉིས་ཀ་ད་རུང་ཨ་ཚོའི་བར་ར་འབྲེལ་བ་འདྲ་འདྲ་མེད། ད་རང་རང་གི་ས་ནས་བསྡད་བསྡད་པ་རེད། དེ་མིན་དེའི་རྒྱུ་མཚན་གི་བར་ར་མཚམས་སྦྱར་ཡི་ད་དེ་ད་རུང་དེ་ཚིག་ཏུ་གྲུབ་ནི་མ་རེད། དེ་མིང་གི་རྣམ་པ་ཡི་བསྡད་བསྡད་ནོ་དེ་ཚིག་ཏུ་གྲུབ་དགོས་ནི་དེ་མིན་ཟེར། དེ་གི་ད་འདིའི་འཕྲོ་ཀ་ལ་བ་ལའི་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་དེའི་ཕྱོགས་ཀྱི་ཨུ་ཕྲལ་ཟེར་ནི། ཀ་ལ་བ་ལའི་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཟེར་རྒྱུ་ན། དབྱངས་ཅན་སྒྲ་མདོ་གི་ནང་ང་མེད་ན་ར་ཀ་ལ་བའི་སྒྲ་མདོ་གི་ནང་ང་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཟེར་རྒྱུ་དེ་མོ་གི་ཚིག་ཟིག་གསུངས། དེའི་དོན་དག་དེ་ཆི་ཟིག་རེད་ཟེར་ན། འདིའི་རྒྱ་གར་ལ་དབྱངས་སྲོག་བཞི་ཡོད་ཀ། གོ་རིམ་བཞིན་དུ་གོ་རིམ་མ་ནོར་བ་མ་བསྣོལ་བའི་སྒོ་ནས་རིམ་པ་བཞིན་དུ་རང་རང་གི་ནང་གི་དབྱངས་འཕྲོ་ར་སྡོད་ད་དེ་གི་དབྱངས་ཕན་ཚུན་ར་མཚམས་སྦྱར་དགོས་ཟེར་གོ་ནི་དེའི་དོན་དག་དེ་གི་ད་འདི་རྗེས་ཟློས་ཡེད་དགོས། ཀ་ལ་བ་ལའི་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་དེའི་ཕྱོགས་ཀྱི་ཨུ་ཕྲལ། འོ་དེ་ད་འདི་དྷཱུ་ཟེར་གོ་ནི་སྲོག་གི་ཨུ་དེ་ཕྲལ་བཞག་ནི། འདི་ཨུ་འདི་བླངས་བཞག་ནི། ད་རྒྱ་གར་དབྱངས་སྲོག་བཞི་བོ་ད་ཟླ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། ད་ཁྱེད་རྣམ་པ་སྒྲ་དཔེ་ངི་ན་དཔེ་ཁྲིད་ད་སོང་ནི་མང་ང་ཡོད་རྒྱུ་རེད། དེ་ཆུ་གཅིག་གི་གཅིག་ག་ལྟོས་པ། ད་འདི་མྱིང་ང་ཧ་ལམ་དེའི་མཚན་མ་ཟེར་གོ་ནི། ད་འདི་ར་ལྟ་མ་རེད། ཞབས་ཀྱུ་མ་རེད། སྲོག་མེད་ཀྱི་རྟགས། ད་འདི་སྲོག་ཡོད་གོ་ནི་མ་རེད། འདི་དེ་སྲོག་ཡོད་གོ་ནི་མ་རེད། དེ་གི་ད་འདི་ཨུ་ཟེར་ནི་རེད། འདི་སྲོག་མེད་དུ་གྱུར་ད། ད་ཨ་ཆུའི་མགོ་ནས་དབྱངས་ཀྱི་མཚམས་སྦྱོར་ཟེར་གོ་ནོ་དེའི་འདི་ཁ་རྩང་མཚམས་སྦྱོར་ལྔ་ཡོད་ནི་ནང་གི་སྒྲ་མདོ། དབྱངས་ཀྱི་མཚམས་སྦྱོར་གྱི་མགོ་ཏག་ཏག་ཆི་ཟིག་ཡོད་ནི་རེད། དབྱངས་ལ་ཨུ་ཡ་བོ་དེ་སོང་ནི། ད་དེའི་སྒྲ་མདོ་དེ་དྲན་དགོས་ནི་ཡིན་རྒྱུ། དབྱངས་ལ་ཨུ་ཡ་བོ་ཟེར་དུས་ཕ་རོལ་ལ་དབྱངས་ཟིག་ཡོད་ན། ཚུ་རོལ་གྱི་དབྱངས་དེ་ཨུ་ཡིན་རྒྱུ་ན་ཨུ་དེ་ཡ་ལ་འགྱུར་འགྱོ་གི་དེ་སོང་ནི་རེད། འོ་ད་འདིར་འདི་ཕ་རོལ་རེད། ཕ་རོལ་ལ་དབྱངས་ཟེར་ནི། དབྱངས་ཨ་ཟེར་ནི། ཚུ་རོལ་ལ་དབྱངས་ཨུ་ཟེར་ནི། དབྱངས་ལ་ཨུ་ཡ་བོ་ཟེར་གོ། ཕ་རོལ་ལ་དབྱངས་ཡོད་ན་ཚུ་རོལ་གྱི་ཨུ་དེ་ནི་ཡ་རུ་འགྱུར་གི་གསུངས། ཡ་སྲོག་མེད་དུ་འགྱུར་ནོ་དེ་ཡང་འདི་རྗེས་ཟློས་བྱེའོ། དབྱངས་ལ་ཨུ་ཡ་བོ་ཞེས་ཨུ་ཡིག་ཡ་ཡིག་ཏུ་བསྒྱུར། འོ་དེ་ཡ་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། ད་ཁ་རྩང་ཅི་འདི་སྒྲ་མདོ་ཅི་ཅུ་སྒྲ་མདོ། འདི་དབྱངས་ཀྱི་མཚམས་སྦྱོར་ཅན་པོ་དེའི་སྒྲ་མདོ་གི་མགོ་ལྟོས་ར་འདི། དུ་སོང་ག་འདི། དབྱངས་ལ་ཨུ་ཡ་བོ། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་དུ་སོང་ནི་རེད། ད་སོང་ད་དབྱངས་ལ་ཨུ་ཡ་བོ་ཟེར་ན་དེའི་རྒྱུ་མཚན་འདྲ་ནོ། འདི་ས་དབྱངས་ཟེར་ནི། ཚུ་རོལ་གྱི་དབྱངས་དེ་ཨུ་དེ་དབྱངས་ཡོད་ཚད་མ་རེད་བོ། ཨུ་དེ་ཡ་ལ་འགྱུར། ཡ་སྲོག་མེད་དུ་འགྱུར་གི། དེ་གི་ཧ་ས་ལ་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་གསུངས། ཧ་ས་ལ་ར་ཧ་མ། ཧ་ས་ཟེར་རྒྱུ་ནི་ཧ་སའི་ཡི་གེ་ཟེར་ཏེ། ཧ་ས་ཟེར་གོ་དུས་ཧ་ཡ་ཝ་ར་ལ། ཉ་ན་ན་ང་མ། ཛ་དྲ་ད་ག་བ། ཛ་དྲ་ད་ག་བ། ཁ་ཕ་ཚ་ཁྲ་ཏ། ཙ་ཏྲ་ཏ་ཀ་པ། ཤ་ཀ་ས། དེ་ཚང་མ་གི་ཡི་གེ་གི་སྡོམ་ཚིག་གི་མྱིང་ང་། ཡི་གེ་གི་མགོ་ར་གཞུག་མ་གཉིས་ཀའི་མྱིང་ང་ཧ་སའི་ཡི་གེ་ཟེར་ནི། ཧ་ས་ཟེར་གོ་དུས་ད་ཧ། དེ་གི་ཡ་ར་ལ་ཟེར་དེ་མ་ར་དོན་ནི་ཡོངས་སུ་རྫོགས་པ། ཤ་ཀ་ས་ཟེར་གོ་ནི་དེའི་བར་གི་ཡི་གེ། ད་འདི་ཕ་རོལ་འདི་ཡི་གེ་འདི་ཤ་ཀ་ས་ཧ་སའི་ཡི་གེ་ཡིན་རྒྱུ་ན་ཟེར། ད་འདི་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་གོ་ནི། ཧ་སའི་ཡི་གེ་ཡོད་རྒྱུ་ན་ཚུ་རོལ་གི་ཡི་གེ་འདི་འདིའི་སྒྲ་འདི་སྒྲ་གཉིས་སུ་འགྱུར་འགྱོ་གི་གསུང་གི་ནི་རེད་ད། ཧ་ས་ལས་ར་འདི་ཅི་རྒྱུ་མཚན་འདྲ་ནོ་མ་སྣང་ནི། དེ་གི་འོར་གི་ཕྲུ་གུ་དེ་བཤད་ན་ཆོག་གོ། ད་དེ་རིང་རྟེན་འབྲེལ་གི་འདི་ནི་ཡ་མཚན་གི་རྒྱུ་ཡ་ཡི་བཤད་མི་དགོས་གི་ར། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ། ད་ང་ཚིག་གི་ཅི་རྗེས་ཟློས་བྱེའོ། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་པའི་བརྡ་ཡིག་གཉིས་བརྗོད། འོ་དེ་རེད། ད་ཧ་སའི་ཡི་གེ་ཚུ་རོལ་འདི་ཡ་འདི་ཧ་སའི་ཡི་གེ་གི་ནང་ཡོད་གི། དེ་ན་ཚུ་རོལ་གི་ཡི་གེ་འདི་སྒྲ་གཉིས་འགྱུར་ནི། སྒྲ་འདི་གཉིས་འགྱུར་ར་ལོག་འགྱོ། ད་རྒྱ་གར་གི་ཁུར་གི་བརྡ་སྤྲོད་གི་སྤྱི་འགྲོས་དེ་དེ་མིན་འདི། ཡ། འདི་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་པའི་བརྡ་ཡིག་གཉིས་བརྗོད། སྒྲ་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། འོ་དེ་ད་དེའི་འཕྲོ་དེར་དབྱངས་ལ་ཨུ་ཡ་བོ། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ། ཛ་རྦ་ལ་ཛ་འབ་རྣམས་སོ། ཛ་འབ་ཟེར་ན་ཡོད། ཛ་བ་ཟེར་ཀློག་ན་ཡོད་གི། ད་ཚོས་བླ་བྲང་གི་དགེ་རྒན་ཚོས་བཞག་རྒྱུ་ན་ཕལ་ཆེར་འདི་ཛ་རྦ་ལ་ཛ་བ་རྣམས་སོ་ཟེར། ཛ་བ་ཟེར་དེ་ཀློག་གོ་གི་ར། སྤྱིར་ན་འདི་ཛ་དྲ་ད་ག་འབ་ཡིན་ནི་གི། འབ་ཡི་ཀློག་ན་ཀློག་སྟངས་དེ་དག་ཁ་ནི་ན་དེ་མིན་ཟེར། ད་གང་ལྟར་ཀྱང་འདིར་ཛ་རྦ་ལ་འདི་ཛ་རྦ་ལ་ཛ་འབ་རྣམས་སོ་ཟེར་ན། ཛ་རྦ་ཟེར་གོ་ནོ་ཛ་རྦའི་ཡི་གེ་གི་བར་ཛ་དྲ་ད་རྒ་རྦ་ཡི་གེ་ལྔ་ཡོད་ནི་རེད། དེའི་ཡི་གེ་ལྔ་བོ་གང་རུང་ཡིན་དུས་མཐའ་དག་གཉིས་ཀའི་ཡི་གེ་བཟུང་ནི་རེད་ད། དེའི་ཛ་དྲ་ད་རྒ་ད་རྦ་རྒ་ཡི་གེ་གང་རུང་འདི་ཡི་གེ་འདི་ཡིན་གྱི་ཡིན་ན་ཡི་གེ་གཅིག་འདི་འདི་ཛ་དྲ་ད་ག་འབ་ཟེར་གོ་ནོ་ཐོ་ཐུག་ཐོ་ཐུག་ཡི་གོ་ནི། ཛ་ཡིན་གྱི་ཟིག་གི་ཛ་འགྱུར་འགྱོ་ནི་རེད། དེ་གི་ཛ་རྡ་རྡ་ཡིན་ཟིག་གི་མདའ་འགྱུར་འགྱོ་ནི། རྦ་ཡིན་ཟིག་གི་བ་འགྱུར་འགྱོ་ནི། འདི་ཡི་གེ་འདི་ད་འདི་ནི་དེ་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་གོ་ནོ། དེ་གི་ཛ་རྦ་ལ་ཛ་བ་རྣམས་སོ་ཟེར་གོ་ནོ། དེ་ཡི་གེ་འདི་འདི་རེད། འདི་ཡི་གེ་འདི་ཛ་དྲ་ད་རྒ་རྦ་ཟེར་གོ་ནོ་རྡ། རྡ་ཡིན་ཁ་ཡི་རྒྱུ་ན་ཛ་དྲ་ད་ག་འབ་གི་ནང་གི་མདའ་འགྱུར་དགོས་ནི་རེད་ད། ཛ་དྲ། དེ་ཛ་རྦ་ལ་ཛ་བ་རྣམས་སོ་ཞེས་པའི་བརྡ་ཡིག་གོང་མ་མདའ་ཡིག་ཏུ་བསྒྱུར། འོ་ད་འདི་མིན། མདའ་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། ད་འདིའི་ནང་གི་ཁུར་གི་འགྱོ་སྟངས་འདྲ་འདྲ་བོ་དེ་ད་འདི་ཞོ་ལོང་ཞིག་ཟེར་གོ་ནོ་འདི་ཡི་སྒྲུབ་པའི་མཚམས་འདི་ཐོན་ནོ་ནི། ད་འདི་མདའ་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས་ཟེར་གི། དེ་གི་ད་འདི་རེད། དབྱངས། ད་འདི་ཚང་མ་ཁུར་གི་ནང་གསེས་གི་ད་བྱ་བ་འདྲ་འདྲ་ཚང་མ་ལས་ཚར་སོང་ནི། ད་འདི་སྲོག་མེད་དུ་འདི་ཡི་ད་དེ་རང་ད་རང་རང་གི་ས་འདི་འདུག་རྒྱུ་ནི་མ་རེད། དེ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ། ད་འདི་སྒྲ་མདོ་གི་ནང་སོང་དབྱངས་ཀྱིས་དམན་པ་ཟེར་གོ་དེ་དབྱངས་མེད་ས་ཚང་མ་འདིའི་སྟེང་རིམ་པ་བཞིན་དུ་གོ་རིམ་བཞིན་དུ་སྦྱར་རྒྱུ་མ་གཏོགས་རང་གི་རང་ཚིག་གི་སྒོ་ནས་ཚིག་མི་ཐུབ། བརྗོད་དོན་སྟོན་པའི་ནུས་པ་མེད་ཟེར་གོ། ཡ་དེ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཡ་སྲོག་མེད་ཨ་ལ་དྲངས། འདི་ཡ་འདི་ ད་ཨ་ཐོག་ལ་དྲངས་ནི་ཨ་ལ་དྲངས། ཨ་ཐོག་ལ་མ་ཨ་ལ་དྲངས་བཞག་ནི། ཨ་འདི་ཡ་གི་སྲོག་ག་ཞུགས་བཞག་ནི་རེད་ད། ད་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་སྲོག་ནས་ཨ་ལ་དྲངས་ཟེར་གོ་དུས་ད་འདི་མོ་ཟེར་ལོག་འགྱོ་ནི་རེད་ད། འདི་ཡ་འདི་ཨ་གི་སྲོག་གོ་བ། འདི་ཨ་ཡིག་ཨ་རང་ཆ་ཅན་འདི་ཡ་གི་སྲོག་ཏུ་ཞུགས་སོང་ནི་དེ། ཡ་དེ་གི་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ད་སྲོག་ནས་ཡ་ཐོག་ཏུ་དྲངས། ད་སྲོག་ནས་ཡ་ཐོག་ཏུ་དྲངས་ན་རྒྱ་གར་ལ་ཡ་བཏགས་ཟེར་རྒྱུ་གཏན་ནས་ཡོད་ནི་མ་རེད། དེ་ཡ་བཏགས་ཡོད་ནི་མ་རེད། བོད་ཀྱི་དེ་གི་ཡ་བཏགས་ཀྱི་སྤྱི་འགྲོས་ཀྱི་རིགས་པ་དང་མཐུན་པར་བྱས་ཏེ་ད་ཡི་གེ་འབྲི་དུས་འདི་རེད། འདི་ཡ་འདི་འདི་ཡི་འབྲི་རྒྱུ་རེད་ད། འདི་ཡ་འདི་འདི་དྲངས་བཞག་དུས་འདི་གི་ཆི་ཟིག་མཚོན་ནི་རེད། ཨ་ཅི་བོད་སྐད་ཀྱི་ཡ་བཏགས་མ་རེད། ཡ་ཡིན་ནི་རེད། ཡི་གེ་ཡ་འདི་ཡིན་ནི། ཡ་རང་ཆ་ཅན་འདི་ར། འོ་ད་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ད་སྲོག་ནས་ཡ་འདི་ཡ་ཐོག་ཏུ་དྲངས་ཟེར་དུས་ད་ཡ་ཟེར་གྱི་ན་དེ་མོ་ཟིག་དེ་གི་ཡང་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ད་སྲོག་ནས་ད་ཐོག་ཏུ་དྲངས། འོ་དེ་ད་ཡི་གེ་འདི་མོ་ཟིག་རེད། ཕྱག་ལེན་འདྲ་དེ་ཚོ་འབྲི་གོ་དུས་འདི་ཙིག་གེ་མ་སེ་ཡི་ད་དེ་དེ་མི་རྣམས་ཐོག་མིན་ཤོར་འགྱོ་ནི་དེ་མོ་ཡི་གི། ད་འདི་ཆི་ཟིག་གསུངས་ནི་རེད་ཟེར་ཏེ་འད་ད་ཡ། འད་ད་ཡ་ན་ཟེར་གོ་ནོ་དེ་རེད། འད་ད་ཡ་ན་ཟེར་བཞག་ན་ཆི་ཟིག་རེད། ཞོ་ལོངས་ཤིག་ཟེར་གོ་ནོ་དེ་རེད། ད་གྲུབ་སོང་ནི་རེད། ད་ཚིག་ག་ལོག་སོང་ནི་རེད། ད་འདིའི་མྱིང་ང་ད་འདི་རེད། ད་སྤྱིར་ན་ཨ་སུ་མྱིག་མེད་ས་ཟིག་ཡིན་རྒྱུ་ན་ཁིར་གི་ལམ་མ་འགྱོ་མི་ཐུབ་གི། ལམ་མ་འགྱོ་མ་ཐུབ་ན་མྱིག་ཅན་ཁུར་མ་བཟོ་རྒྱུ་ན་དེའི་ཆི་དེའི་བུ་འགྱོ་རྒྱུ་ན་མྱིག་མེད་ས་མྱིག་གི་མི་རིག་ནི་ཅི་ཐམ་པ་དེའི་རྗེས་ཡ་འབྲངས་སོང་ན་འགྱོ་ཐུབ་གི། དཔེ་དེ་བཞིན་དུ། འདིའི་ནང་ཡི་གེ་འདི་ཚང་མ་གི་ནང་སྲོག་ལྡན་གི་ཡི་གེ་བཟོ་ནོ་གང་རེད། ཡ། ཡ་ཁུར་བོ་རེད། ཡ་གཅིག་པོ་ཡིན་ན་སྲོག་ལྡན་གི་ཡི་གེ་དེ་ཁེ་ནས་ད་ཁིར་ཚོ་བརྗོད་པ་བརྗོད་དོན་སྟོན་པའི་ནུས་པ་འདོན་པའི་ཆེད་དུ་ད་སྲོག་ལྡན་ཡ་གི་སྲོག་ག་ཨ་ལ་ཁེ་འདི་རག་ལས་པར་བྱས་ཏེ་འདའ་ཟླ་ཡ་འདི་ཚོ་ཚང་མ་ཨ་ལ་རག་ལས་པར་བྱས་ཏེ་ད་བརྗོད་དོན་སྟོན་པའི་ནུས་པ་ཡོང་ནི། ད་འདིའི་མྱིང་འདའ་ད་ཡ་ཟེར་དུས་འདའ་ད་ཡ་ན་ཟེར་གོ་ནི། ད་ཞོ་ལོངས་ཤིག་ཟེར་གོ་ནོ་དེ་རེད། ད་ཨ་ཆུའི་རྒྱུན་གི་དུས་འཁོར་གི་སྔགས་ར་དེ་ཚོ་བཏོན་ན་ཨོཾ་ཧ་ཅ་ཝ་ལ་མ་ར་ཡ་ཟེར་གོ་ནོ་དེ་ཚོ་ཡིན་རྒྱུ་ན་ར་ཨོཾ་ཧ་ཅ་ཝ་ལ་མ་ར་ཡ་གི་ནང་གི་ར་ཡ་ཁུར་བོ་མ་གཏོགས་སྲོག་ལྡན་གི་ཡི་གེ་ཡོད་ནི་མ། དེ་གི་ད་ཡི་གེ་བཅུ་ཐམ་པ་ལན་ཛ་ར་འདི་བྲིས་ཨ་ཆུ་རྣམ་བཅད་དབང་ལྡན་ར་དེ་ཚོ་བྲིས་ན་ཡི་གེ་ཚང་མ་བརྩེགས་བཞག་ནོ་རྒྱུ་མཚན་དུ། འདི་གཞན་པ་ཚང་མ་ལ་སྲོག་མེད་ཀྱི་ཡི་གེ་ཡིན་ནོ། སྲོག་མེད་ཀྱི་ཡི་གེ་ཚང་མ་སྲོག་ལྡན་གྱི་ཡི་གེ་དང་བརྩེགས་བཞག་ན་བརྗོད་དོན་སྟོན་པའི་ནུས་པ་ཡོད་ནི། རིགས་པ་འདི་བརྟེན་ནས་ད་དུས་འུ་ཚོའི་བོད་ཀྱི་མགོ་ཅན་དང་འདོགས་ཅན་གྱི་རིགས་ལམ་དུ་བྱུང་ཟིག་ཟེར་གོ་ནི་རེད་ད། ད་འདིར་བརྩེགས་བཞག་གོ་ག་བརྩེགས་བརྩེགས་དེ་ན་ར་འགའ་བཏགས་རྒ། ཡ་བཏགས་རྒྱ། གི་གུ་རྒྱི། ད་ཞབས་ཀྱུ་རྒྱུ། འདི་མོ་གི་མགོ་ཅན་དང་འདོགས་ཅན་གྱི་རིགས་ལམ་འདི་སློབ་དཔོན་ཐོན་མི་སམ་བྷོ་ཊས་རྒྱ་གར་གྱི་སྲོག་མེད་ཀྱི་ཡི་གེ་ཇི་ཙམ་ཡོད་ན་དེ་ཙམ་བརྩེགས་པའི་རིགས་པ་ལ་བརྟེན་ཏེ་བྱུང་ཟིག་ཟེར། ད་འདི་ཁུ་རོ་ཤེས་སོང་ན་ར་འུ་ཚོའི་མགོ་ཅན་འདོགས་ཅན་གྱི་རིགས་འཕྲུལ་དུ་རྒྱུ་མཚན་གང་ལ་བརྟེན་ཟིག་བསམ་ཆེད་ཟེར་ཙིག་གི་ཕྱོགས་འགྲོ་རེ་ཞིག་ད་འདིའི་མྱིང་ང་འདའ་ད་ཡ་ན་ཟེར་གོ་ནོ་འདིའི་མྱིང་ང་ཞོ་ལོངས་ཤིག་ཟེར་ནི། ད་དུ་མར་ནང་ནས་ཀྱི་རྩ་ཚིག་ར་དུ་མར་ནང་ནས་བཤད་དྲ་འདི་རྟེན་འབྲེལ་གྱི་མགོ་ཏག་ཏག་འོ་ནི་དགེ་རྒན་ཚང་གི་ཕྱག་ལེན་རྗེ་བཙུན་མི་དགེ་རིན་པོ་ཆེ་ཁིར་ཚང་གི་ཕྱག་ལེན་ན་ཡིན་ད་མིན་གི་འདི་ད་འདི་ངང་གི་མཁས་པ་ཚོའི་ཕྱག་ལེན་ཡིན་ཚོད་གི་ཞོ་ལོངས་ཤིག་ཟེར་རྟེན་འབྲེལ་གྱི་དབང་གི་དེ་རེད་ཡ། ཡ། ད་གི་ད་དཔེ་ཆའི་ནང་ད་འདི་མགོ་འདི་བལྟས་ན་ར་ཁིར་སང་གི་འདི་མཆོད་བརྗོད་གི་མཇུག་ཏག་ཏག་དེ་འདི་ཡོད་རྒྱུ་ཡོད་གི། ད་འདི་རྩ་ཚིག་ནང་ན་ཚིག་རྩ་ཚིག་གི་དེ་སྒྲ་གཞུང་སྒྲ་སྒྲུབ་ཡེད་རྒྱུ་འདི་འདིའི་ནང་། ད་མགོ་ནི་འདི་རེད། ད་གུར་གུམ་མཚན་བྱང་འདི་ད་མཚན་བྱང་འདི་ཅི་ཅོ་ཡོད་མེད་དགེ་རྒན་ཚང་འདི་ནང་མེད་ཁ་ནི་ཟེར། བརྡ་སྤྲོད་པའི་བསྟན་བཅོས་ཆེན་མོ་དབྱངས་ཅན་བེ་ཀ་ར་ཎའི་འགྲེལ་བ་རབ་ཏུ་བྱ་བ་གསལ་ལྡན་ཞེས་བྱ་བ་བཞུགས་སོ་གསུང་གོ། ད་བརྡ་སྤྲོད་པའི་བསྟན་བཅོས་ཆེན་མོ་རྒྱ་གར་ལ་ཁ་རྩང་བཤད་ནོ་བརྒྱད་དམ་ཡང་ན་10ཡོད་གི་ཟེར་གོ་ནོ། དེ་ལྟ་བུའི་10ཡོད་པའི་ནང་གསེས་ཀྱི་དེ་རིང་སྐབས་སུ་བབ་པའི་ཁྲིད་བྱ་དབྱངས་ཅན་བེ་ཀ་ར་ཎ་དེ། ད་ལྷ་མོ་དབྱངས་ཅན་མས་མཛད་པའི་རྒྱུ་མཚན་གྱིས་རྩོམ་པ་པོའི་ཆ་ནས་མིང་གིས་བཏགས་པའི་དབྱངས་ཅན་ཟེར། དེ་བེ་ཀ་ར་ཎ་བརྡ་སྤྲོད་ལུང་དུ་སྟོན་པ་རེད། ད་བེ་ཀ་ར་ཎ་དེ་སྒྲ་མདོ་རེད། དེའི་འགྲེལ་བ་འདི་སློབ་དཔོན་ཨ་ནག་བི་ཏི་གིས་གསུངས་ནས་ཡིན་དམ། དེའི་འགྲེལ་བ་གི་མྱིང་ང་འགྲེལ་བ་རབ་ཏུ་བྱ་བ་གསལ་ལྡན་ཟེར་གོ་ནོ་དག་གླེགས་བམ་འདིའི་ནང་བཞུགས་ག། དེ་གི་ད་མགོ་མགོ་ནས་གསུངས་ནི་ཆི་ཟིག་རེད་ཟེར་ན། ཨོཾ་སྭ་རསྟི་ཏྲཛྫ་བྷེ་དེ་ཡོད་ཀ། དཔེ་ཆ་གི་ནང་ཁྱེད་ཆོས་དེའི་མཆོད་བརྗོད་ད་འདི་དགེ་རྒན་ཚང་གི་དཔེ་ཆ་འདིའི་ནང་གང་ང་ཡོད་གི་ཟེར་ན། ཤོག་ངོས་6གི་ངོ་གི། དྲུག་པ་གི་ངོ་། ཤོག་ངོས་6པ་གི་དེ་ཨང་གི་10དེ་རྒྱབ་བཞག་ནོ་དེ། འདི་དཔེ་ཆ་ཡོད་ད། ཁྱེད་ཆོ་ཚང་མ་ཡོད་ཀ། འོ་ད་འདི་ཁར་སང་གི་སྒྲ་སྒྲུབ་ཡེད་ཚུལ་ཁ་ཚང་གསུང་གི་ཡོད་གི། ད་སྒྲ་སྒྲུབ་ཚང་མ་ཨ་ཅེ་འདི་ནས་མོ་བ་གི་ར། ཨོཾ་ཟེར་གི་ནོ་སྒྲ་སྒྲུབ་ཟེར་ན་ར། སྤྱིར་ན་ར་འདི་རྒྱུ་མཚན་འདི་ཤེས་སོང་ན་ཧྲ་ཀ་འདྲ་འདྲ་དེ་མོ་ཟིག་རེད་བསམ་གི། ད་ཨོཾ་སྭ་རསྟི་ཏྲཛྫ་བྷེ་ཟེར་གི་ནོ་དེ། ད་ཡིན་རྒྱུ་འདི་ཕྱིར་ར་བོད་སྐད་ད་བསྒྱུར་ན་སྐྱེ་དགུ་རྣམས་ལ་རབ་ཏུ་དགེ་ལེགས་སྩོལ་ཟེར་གོ་ནོ་དེ་རེད་ད། སྐྱེ་དགུ་རྣམས་ལ་རབ་ཏུ་དགེ་ལེགས་སྩོལ། དེ་གི་ད་དགེ་རྒན་ཚང་གི་འདི་དེ་བདེ་བ་བླ་ན་མེད་པ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་འོད་མིག་སངས་རྒྱས་ཀྱི་ངོ་བོའི་སྐྱེ་དགུ་རྣམས་སྲུང་ཞིང་སྐྱོང་ལ་རབ་ཏུ་དགེ་ལེགས་སྩོལ་ཟེར་གོ་ནོ་དོན་དག་དེ་རེད་གསུང་གི། ད་གོ་དོན་འགྲེལ་བ་སྦྱར་ན་དེ་མོ་ཟིག་འབབ་གི་ར། ཁིར་གི་ཚིག་གི་ངོ་གདོང་ཟེར་ར། དེ་ཨུ་ཚོའི་སྒྲ་བསྒྱུར་ནི་ཐད་སྒྱུར་ཡེད་རྒྱུ་ན་སྐྱེ་དགུ་རྣམས་ལ་རབ་ཏུ་དགེ་ལེགས་སྩོལ་ཟེར། འདི་འགྲེལ་བ་ཚང་མ་གི་ནང་སྐྱེ་དགུ་རྣམས་ལ་རབ་ཏུ་དགེ་ལེགས་སྩོལ་ཟེར་དེ་ཡིག་གསུང་གི་ནོ་དེ་རེད། ད་ཡིན་རྒྱུ་འདི་ད་འདི་ནས་འདི་ཨོཾ་ཟེར་གོ། ཨོཾ་འདི་དོན་དག་མང་ང་ཟིག་འཇུག་གི། ད་སྤྱིར་ན་དོན་དག་མང་ང་ཟིག་འཇུག་གི། དོན་དག་བརྒྱད་འདྲ་ཟིག་འཇུག་གི། ད་འདི་བྱ་རྒྱུད་རྡོ་རྗེ་རྩེ་མོ་ར་དེ་ཚོའི་ནང་དེ་མོ་གསུངས་ནོ། མཆོག་དང་ནོར་དང་། མཆོག་དང་ནོར་གཏེར་དཔལ་དང་གཡང་། དེ་དམ་བཅའ་བ་དང་བཀྲ་ཤིས་དང་སྐལ་བཟང་རྣམ་པ་དང་ལྡན་ཞིང་ནོར་བུ་འཛིན་པའི་སྙིང་པོ་ཡིན་ཟེར། ཨོཾ་ཟེར་གོ་ནོ་དོན་དག་ཅི་ལ་འཇུག་གི་ར། སྐབས་འདིར་བཀྲ་ཤིས་པ། ཕུན་སུམ་ཚོགས་པ། ན་དེ་མོ་ཡ་སྦྱར་རྒྱུ་རེད། ད་འདིའི་སྐབས་འདིར་བཀྲ་ཤིས་ཟེར་གོ་ནོ། དགེ་ལེགས་ཟེར་གོ་ནོ་དེ་མོ་གི་དོན་དེ་སྦྱར་རྒྱུ་རེད། དེ་གི་ཨོཾ་སྭ་རསྟི་ཟེར་གོ་ནོ། ད་སྭ་རསྟི་ཟེར་གོ་ནོ་འདི་དགེ་ལེགས་གི་དོན་དག། སྭ་རསྟི་དགེ་ལེགས་ལ་སྦྱར་རྒྱུ། ཏྲ་ཟེར་གོ་ནོ་རབ་ཏུ། རབ་ཏུ་ཟེར། ཨུ་ཚོའི་རབ་ཏུ་ཤིན་ཏུ། དེ་ད་ཚིག་གི་ཚིག་རྒྱན་འདི་ན་དེ་རེད། ཏྲ་ཟེར་གོ་ནོ་དེ་གི། དེ་གི་ཛྫ་བྷེ། ཛྫ་བྷེ། ཛྫ་བྷེ། ཛྫ་བྷེ་ཟེར་རྒྱུ་ན་སྐྱེ་དགུ་རྣམས་ཟེར་གོ་ནོ་དེའི་དོན་དག། ཛྫ་བྷེ་ཟེར་ན་ད་འདི་ནི་དེ་ཨོཾ་སྭ་རསྟི་ཏྲ་ཟེར་གོ་ནོ་པ་ར་ཟེར་ཡིན་རྒྱུ། པ་ར་རེད། པ་ར་དེ་རབ་ཏུ་རེད། དེ་གི་ཛྫ་བྷེ། ཛྫ་བྷེ་ཡ་ཟེར། ཛྫ་བྷེ་དེ་སྐྱེ་དགུ་རེད། དེ་གི་ཞོག་ཡ་བཏགས་ཟེར་ཡོད་ནོ་དེ་ཡ་རེད། ཡ་དེ་ཆི་ཟིག་རེད། བཞི་བ་དགོས་ཆེད་གི་འདི་ཨུ་ཚོའི་སྐྱེ་དགུ་རྣམས་ལ་ཟེར་གོ་ནོ་དེ་མཚོན་ནི་རེད། དེས་ན་ཨོཾ་སྭ་རསྟི་ཟེར་གོ་ནོ་སྐྱེ་དགུ་རྣམས་ལ་རབ་ཏུ་དགེ་ལེགས་སྩོལ། ཨོཾ་དེ་གི་སྩོལ། སྐུ་གསུང་ཐུགས་ཀྱི་ཡོན་ཏན་སྩོལ་ཟེར་གོ་ནོ་དེ་མོ་གི་དོན་དག་ཟིག། སྤྱིར་ན་ཨོཾ་ཟེར་གོ་ནོ་དེ་ཡི་གེ་གསུམ་ལས་གྲུབ་པ་རེད། ཡི་གེ་ཨ། ཨ་ཟེར། ཨ་ཞབས་ཀྱུ་ཟེར། མ་ཟེར། ཡི་གེ་ཨ་ཨུ་མ་གསུམ་པོ་གྲུབ་ནི། ཡི་གེ་ཨ་ཨུ་མ་གསུམ་པོ་གི་ཨ་གི་སངས་རྒྱས་རྣམས་ཀྱི་དེ་གི་གསུང་མཚོན་ན་ཟེར་གོ་ནི། ཨུ་གི་སངས་རྒྱས་རྣམས་ཀྱི་སྐུ་མཚོན་ན། མ་གི་སངས་རྒྱས་རྣམས་ཀྱི་ཐུགས་མཚོན་ན་ཟེར། དེས་ན་ཨ་ཨུ་མ་གསུམ་པོ་དེ་ཕན་ཚུན་སྦྱར་རེ་ད་དེ་ཨོཾ་ཞེས་གྲུབ་པ་དེ་ཉིད་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་མཚོན་གི། དེས་ན་ད་འདི་ནི་དགེ་རྒན་ཚང་གི་འདི་འགྲེལ་བ་རྒྱག་གོ་དུས་སངས་རྒྱས་ན་དེ་བདེ་བ་བླ་ན་མེད་པ་ཞི་བ་མྱ་ངན་ལས་འདས་པའི་འོད་མིག་སངས་རྒྱས་ཀྱི་ངོ་བོའི་སྐྱེ་དགུ་རྣམས་སྲུང་ཞིང་སྐྱོང་ལ་རབ་ཏུ་དགེ་ལེགས་སྩོལ་ཟེར་ད་དེ་དེའི་འགྲེལ་རྒྱག་གོ་གི། སྤྱིར་ན་འདི་སྐྱེ་དགུ་རྣམས་ལ་རབ་ཏུ་དགེ་ལེགས་སྩོལ་ཟེར་གོ་ནོ་དེ་མོ་ཟེར། འདི་ཙི་གེ་ཙི་གེ་ཟིག་ཆུ་འདི་རི་མོ་དེ་སྒྲུབ་ཚུལ་ཟིག་ཤེས་སོང་ན་ར། སྤྱིར་ན་ད་འདི་རི་མོ་སྒྲུབ་ཚུལ་ད་རུང་མི་ཤེས་གི་ར། འདིའི་ནང་ཨ་ཨུ་མ་གསུམ་པོའི་ཡི་གེ་དེ་གྲུབ་ཡོང་ནོ་དེ་ཤེས་ན་ཆོག་གི། འདི་དགེ་རྒན་ཚང་གི་འདི་དཔེ་ཆ་འདིའི་ནང་ར་འགྲེལ་བ་འགྲེལ་བཞག་གི། འདི་ལྟར་དུ་བྲིས་ན་ཨོ་ཡི་གེ་འདི་འདི་ཡི་བུ་ཡོང་ཟ་བསམ་གྱི་དེ་ཤེས་གི། ཨོཾ་དེ་ཨོཾ་ཁེར་རོ་མ་གཏོགས་སྤྱིར་ན་འདིའི་ཁྲིད་རྒྱུ་ན་འདིའི་སྒྲུབ་ནི་མ་རེད་གོ། མགོ་ནས་སྤྱིར་ན་འདི་མོ་མི་སྒྲུབ་གི་ར། ད་དགེ་རྒན་ཚང་ག་འདི་ནས་སྒྲུབ་གི། དེས་ན་ཨ་ཆུ་རང་ཨོཾ་ཟེར་གོ་ནོ་འདི་ཁེར་མ་བོ་ཡི་གེ་ཆི་ཟིག་གྲུབ་ཡོང་ཟ། འདི་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་གསུམ་གྱི་མཚོན་དོན་ཡོད་གི། ཨ་ཆུ་ཨོཾ་ཨཱཿཧཱུྃ་ཟེར་རྒྱུ་ན་ན། ད་ཅིག་ཨོཾ་སྭ་བྷཱ་ཝ་ཟེར་རྒྱུ་ན་རྣམ་པ་སྣ་ཚོགས་འདིའི་ནང་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་ཡོད་ནི། འདི་ཡི་གེ་གསུམ་ལས་གྲུབ་པ་ཟེར་ནི་རེད། འདི་ཙི་གེ་ཟིག་ཤེས་སོང་ན་ཧྲ་ཁ་ན་ན་དེ་མོ་ཟེར། ད་སྔོན་མ་ཡི་ད་དེ་འདི་མོ་ཟིག་འཇོག་གོ་འདི། ཨབ་ཟེར་གྱི་འདི་མོ་ཟིག་འཇོག་ནས། ད་འདི་བྱིངས་སྒྲུབ་ཟེར་གོ་ནོ། ཨ་ཅི་ད་ཐེངས་མཚམས་སྦྱོར་ལྔ་ཙམ་ཟིག་སྦྱངས་ནི་གི་འདི་གཏན་ནས་ཤེས་ནི་མ་རེད་ར། དེ་གི་གང་ལྟར་ན་ད་ཨ་ཅི་རྟེན་འབྲེལ་གི་འདི་ཨོཾ་ཟེར་གོ་ནོ་ཁེར་མ་བོ་སྒྲུབ་ན་སྒྲུབ་སྟངས་ཆི་མོ་ཟིག་རེད་ཟེར་ན། ཨབ་སྲུང་ཞིང་སྐྱོབ་པ་ལ་འོ་ཞེས་བྱིངས་བཞག་སྲུང་བ་སྐྱོབ་པ། ཨོ་ད་ཨ་ཚུ་དེ་མགོན་སྐྱོབ་འདྲ་ན་གནང་གོ་ནོ་དེ་མོ་གི་དོན་དག་ཟེར། དེ་གི་ད་ཁྱེད་ཆོ་ང་རྗེས་ཟློས་བྱས་འདི་ཨ་ཅི་འདི་ཁེར་མ་ཟིག་སྒྲུབ་གོ། ཨོཾ་ཁེར་མ་བོ་མ་གཏོགས་ཅི་མི་སྒྲུབ། སྤྱིར་ན་སྒྲུབ་ཀྱི་ཕྱག་སྲོལ་འདྲ་མེད་གི་ར། ཡ། ཨབ་སྲུང་ཞིང་སྐྱོང་བ་ལ་འོ་ཞེས་བྱིངས་བཞག་ཀ་ལ་བ་ལས་རིམ་པ་ལས་མ་འདས་ཡ་ཕྲལ་བར་བྱའོ་ཞེས་པའི་བའི་སྲོག་གི་ཨ་ཕྲལ། བ་སྲོག་མེད་དུ་གྱུར་པའི་ཧ་ལན་ཏས་མཚན། སྤྱིར་ན་འདིའི་སྲོག་ཨ་ཟེར་གི་ར། ད་ཨ་དེ་བླངས་བཞག་དུས་སྲོག་མེད་ད་ལོངས་སོང་ན་དེ་མེད། ཡ་དེ་གི་ཧ་ལམ། དེ་བ་སྲོག་མེད་དུ་བྱས་དེ་ཧ་ལམ་དེ་ཡིན། ཨ་བརྗོད་དོན་ཡིན་པའི་ཕྱིར། ཨ་བརྗོད་དོན་ཡིན་པའི་ཕྱིར། ཨ་བརྗོད་དོན་ཡིན་པའི་ཕྱིར་ཟེར་ན། ད་དཔེར་ན་ཁྱོད་གཅིག་ཟིག་ག་འགྱོ་གོ་རྒྱུ་ན། ཁྱོད་འགྱོ་ཕོད་གི་མེད་རྒྱུ་ན། གཅིག་གིས་འགྱོ་རོགས་ཡེད་ད་དེ་ཁྱོད་དེ་སྐྱ་བཞག་ད་བུ་འགྱོ་འགྱོ་ག་ལ་ལ་དགེ་རྒན་ནོ་ས་གནང་བ་དེ་ཞིག་དགོས་གི་ར། ཁོ་འགྱོ་མི་ཕོད་གི། ཁོ་རོགས་ཟིག་བྱོས་ར་ཟེར་གི་ནོ་དེ་རེད། དེ་གི་ད་ཁིར་གི་ཨ་འདི་བརྗོད་རྒྱུའི་ཆེད་དུ་བརྗོད་རོགས་ཨ་འདི་ཡོང་ནི་རེད། ད་ཁྱོད་མི་དགོས་ཕྱི་ཡ་ཞོག་ར་ཆོག་ཟེར་གི་ནོ་དེ་རེད། ཨ་བརྗོད་དོན་ཡིན་པའི་ཕྱིར། ཨ་བརྗོད་དོན་ཡིན་པའི་ཕྱིར། ཨོ་ད་འདི་མོ་ཡི་གེ་དང་འདི་མོ་ཟེར་ཅིར་བསྡད་ནི་རེད། དེ་གི་དེ་ཨ་བརྗོད་དོན་ཡིན་པའི་ཕྱིར་བཞག་ན། ཨིནྟྲ་ལ་སོགས་པས་རྟག་ཏུ་འོ་ཞེས་པའི་རྐྱེན་དེ་གི་མིག་ཀ་བྱིན་ནས་རྐྱེན་དུ་བྱིན་བརྗོད་ནི་རེད། ད་ཨིནྟྲ་ལ་སོགས་པ་ལ་རྟག་ཏུ་འོ་ཟེར་གོ་ནོ་དེའི་རྒྱུ་མཚན་གྱི་རྐྱེན་ཟིག་ག་གློ་བུར་དུ་ཨུ་ཚུགས་ཚིག་ཕྲད་ཀྱི་ཚིག་ག་ཟིག་ག་དེ་གི་མིག་ཟེར་རྒྱུ་ནང་དེ་མོ་ཟིག་བྱིན་ན་ཆོག་ཟེར་རྒྱུ། ཨིནྟྲ་ལ་སོགས་པས་རྟག་ཏུ་འོ་ཞེས་པའི་རྐྱེན་མིག་བྱིན། འོ་ད་འདི་མོ་ཟིག་འདི་གློ་བུར་དུ་ཚིག་གྲོགས་སུ་ཐོན་ཀྱང་ནི་རེད། ད་ཚིག་གྲོགས་སུ་འདི་མོ་ཟིག་ཐོན་རྒྱུ་ནི། ད་འདི་སྲོག་མེད་ཀྱི་རྟགས་རེད། འདི་ཁིར་གི་ཡར་མིག་འདྲ་ན་རྫིས་མ་རྫིས་ན་མིག་ཀ་ཟེར་རྒྱུའི་ནུས་པ་ཡོད་ནི་མ་རེད། ཀ་དེ་སྲོག་མེད་ཡིན་ནི་གི་བརྗོད་དོན་ཨ་ཆུ་འདི་རྗེས་འཇུག་མ་ཞུགས་ནི་ཚིག་ག་རེད། འདི་མིག་འདྲ་ན་ཟེར་ད་དེ་རྗེས་འཇུག་གི་ཚིག་ག་ཡིན། ད་དེ་བཀླག་དགོས་ནི་དེ་མོ་ཟིག་དེ་མིག་བྱིན་ཟེར་ཀྱང་ནི་དེ་གི། པྲ་ཧ་རྣམས་ཀྱིས་ག་ང་འགྲོ་བ་ལ་འོ་ཞེས་བྱང་མཐའི་བ་ཨུ་རུ་བསྒྱུར། ཡ་ད་དེ་ཚིག་གཅིག་ཚིག་འདི་རྗེས་ཟློས་གྱིས་ཡ། པྲ་ཧ་རྣམས་ཀྱིས་ག་ང་འགྲོ་བ་ལ་འོ་ཞེས་བྱང་མཐའི་བ་ཨུ་རུ་བསྒྱུར། འདི་བྱང་མཐའི་བ་དེ་ནི་བ་འདི་ཨ་ཞབས་ཀྱུ་ཨུ་ཟེར་ལོག་ཡོང་འདི། འོ་དེ། འོ་ད་ཨ་ཨུ་གཉིས་ཀ་ཡོང་ད་འོ་ག་ད། བྱང་མཐའི་བ་ཨུ་རུ་བསྒྱུར་ཟེར་བཞག་ད་ད་དེ་བ་དེ་ཨ་ཞབས་ཀྱུ་ཨུ་ཟེར་ལོག་སོང་ནི་དེ། དེ་གི། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་མའི་སྲོག་གི་ཨུ་ཕྲལ། ད་འདི་མ་ཞབས་ཀྱུ་མུ་ཟེར་ཡོད་ནོ་དེ། དེའི་ཞོག་མ་གི་ནང་སྲོག་ཨ་ཞབས་ཀྱུ་ཨུ་ཟེར་ནོ་དེ་རེད། དེ་གི་དོན་དེ་མ་སྲོག་མེད་དུ་གྱུར་རི་ཧ་ལན་ཏའི་མཚན། ཨོ་ད་འདི་མོ་ཟེར་ལོག་འདོད་གི་སྲོག་མེད་དུ། དེ་གི་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ཡང་ཕྱིས་ཡག་ན་ཆོག་གི། ཀ་རྗེས་འབྲེལ་ཡིན་པའི་ཕྱིར། འདི་ར་ཕྱིས་ཡག་ན་ཆོག་ནི་རེད། འདི་ཕྱིས་སོང་དུས་ད་ཆི་ཟིག་ཡོད་ནི་རེད་ཟེར་ཏེ། ཨ་ཟེར། ཨ་ཞབས་ཀྱུ་ཟེར། མ་ཟེར། ཡི་གེ་གསུམ་ཡོད་ནི་རེད། ད་ཨོཾ་ཟེར་གོ་ནོ་དེ་ཡིས་གྲུབ་ཡོང་ནི་རེད། སྔོན་གྱི་མཁས་པ་ཚོ་གིས་ད་ལྟ་སྐབས་ཀྱི་རྒྱལ་བའི་བཀའ་བསྟན་འགྱུར་ཡོངས་སུ་རྫོགས་པ་དེ་ཡི་ད་དེ་རི་མོ་བྲིས་པའི་ད་དེ་རྒྱུ་མཚན་གྱི་སྒོ་ནས་གཏན་ལ་ཕབ་ནི་ཟེར་ནི་གི། ད་འདི་གླེན་པའི་ཨུ་ཚུགས་ཟིག་གཏན་ནས་ཡིན་ནི་མ་རེད། འདི་ཡ་མཚན་པ་ཟིག་རེད། དེ་བྱས་ན་ད་འདི་ཡི་གེ་གསུམ་ཡོད་དུས། ཡི་གེ་འདི་མོ་དབྱངས་གཉིས་ཆབས་གཅིག་ག་འདུག་རྒྱུ་ཡོད་ནི་མ་རེད། ད་ཐེངས་ང་ཅག་སྙན་ངག་ཁྲིད་དུས་ར་ཡི་དབྱངས་གཉིས་ཆབས་གཅིག་ཏུ་ཡོད་ན་མཚམས་སྦྱོར་ཉམས་པའི་སྐྱོན་རེད་དུ་ཟེར་བ། ད་མེད་དུས་ཆི་ཟེར་རྒྱུ་རེད། འདི་ཡི་གེ་དབྱངས་འདི་གཉིས་ཀ་ཆབས་གཅིག་ག་འདི་ཆབས་གཅིག་ག་འཇོག་དགོས་ནི། དེ་སྡོམ་ཚིག་ཟེར་ཡོད་ནོ་ཆི་ཟེར། ཨུ་ལ་ཨོ་ཨོ་ཟེར་ཡོད་ནི། ཨུ་ལ་ཨོ་ཨོ་ཟེར་དུས། ཨ་ཟེར་ར་ཨ་ཞབས་ཀྱུ་ཨུ་ཡི་གེ་གཉིས་ཡོད་རྒྱུ་ན་ཨ་ན་རོ་ཨོ་ལོག་འགྱོ་ཨ་དེ་སོང་ནི་རེད། ད་དེ་ན་ཁྱེད་ཀྱིས་འདི་རྗེས་ཟློས་འདི་དགོས་ནི། ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་གྱུར། ཨ་དང་ཨུ་འདུས་པ་ཨོ་ལ་གྱུར། ཨ་ན་རོ་ཨོ་ཟེར་གོ་ནོ་དེ་དེ་ལོག་སོང་ནི་རེད། ད་ཨ་ཟེར་ར་ཨ་ཞབས་ཀྱུ་གཉིས་ཡོད་ན་ཆབས་གཅིག་ཡོད་དུས་རྣམ་པ་ཐམས་ཅད་དུ་ཨ་ན་རོ་ཨོ་ལོག་འགྱོ་ནི་རེད། ཨོ་དེ། འདི་ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་གྱུར། མ་ནི་རྗེས་སུ་ང་རོ་ཞེས། མ་འདི་མ་རྗེས་སུ་ང་རོ་ཞེས། ཨོ་དེ་རེད། ད་ཨོཾ་ཟེར་གོ་ནི་དེ་ལོག་སོང་ནི་རེད། ད་དེ་ཆི་ཟིག་མཚོན་ནི་རེད་ཟེར་ཏེ། སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་མཚོན་ནི་ཨོཾ་གི། ཨོ་དེ་སྤྱིར་ན་ཨོཾ་ཟེར་གོ་ནི་དོན་དག་10་ཐམ་པ་འཇུག་གི། དོན་དག་10་ལ་འཇུག་དོན་དག་བརྒྱད་ལ་འཇུག་གི་ར། སྐབས་འདི་ཆི་ཟིག་རེད་ཟེར་ན་བཀྲ་ཤིས་པ། ཨོ་ད་བཀྲ་ཤིས་པ། བཀྲ་ཤིས་པའི་དངོས་གྲུབ་སྩོལ་བ། ཕུན་སུམ་ཚོགས་པ། དེ་མོ་གི་དངོས་གྲུབ་དེ་སྩོལ་བའི་དོན་དག་ཟེར། ད་འདི་སྐབས་ཀྱི་ཨོཾ་ཟེར་གོ་ནོ་དེ། ད་དེ་ན་ཨ་ཅེ་སྔགས་ཡིག་ཟིག་གི་མགོ་ད་ཕལ་ཆེར་ཟིག་ག་ཨོཾ་ཟེར་མེད་ས་ཡོད་ནི་མ་རེད། དེའི་རྒྱུ་མཚན་དེ་ད་ངི་ཁ་སང་སེན་མོ་ཟེར་ཡ་ཟེར་གོ་ནོ། སྔགས་རྩོད་དགོས་ན་སྔགས་ཀྱི་དམ་བཅའ་འཇོག་དགོས་ན་ཐོག་མར་སྒྲ་སྒྲུབ་ཡིག་ཚུལ་ཤེས་དགོས་པ། ད་ལྟ་མ་མཐའི་ཆ་རྐྱེན་འདྲ་ཨ་ཅོ་ཡིན་རྒྱུ་ན་ཁིར་གི་སྦྱོར་སྟངས་གི་སྦྱོར་ཀློག་ཟེར། འདིའི་རྒྱུ་མཚན་ཤེས་སོང་དུས་ཐོག་མར་ཁིར་གི་སྒྲ་གདངས་དག་མི་དག་དེ་གི་འདི་མཚམས་སྦྱོར་གི་འགྲོ་སྟངས་དེ་ཤེས་དགོས། དེའི་རྟགས་ཆི་ཟེར། ད་དེའི་རྒྱུ་མཚན་ཤེས་དགོས། གོ་དོན་ཤེས་དགོས། དེ་གི་ད་དོགས་པ་གཅོད་དགོས་ཡ། ད་ཐོག་དང་པོ་ནས་དོགས་པ་གཅོད་རྒྱུ་ཟེར་ན་སྤྱིར་ན་སྒྲ་སྒྲུབ་གི་རི་མོ་ཟིག་མ་ཤེས་ན་མོ་བ་ན་གི་ཨུ་ཚོའི་དགོན་པ་གི་དཔེ་ཆ་བ་ཚོ་ཡིན་ན་ཕལ་ཆེར་སྒྲ་མི་ཤེས་ནི་ཡོད་ནི་མ་རེད། ཡིན་ད་མིན་གི་སྔོན་ཚོ་ཡིན་ན་འདི་དཔེ་ཁྲིད་ད་སྒྲ་དཔེ་ཁྲིད་ད་ཕེབས་རྒྱུའི་རྒྱུ་མཚན་དེ་མོ་ཟིག་རེད། ཡ་དེ་ད་འདི་ཚོ་ར་ཨོཾ་ཟེར་གོ་ནོ་དེ་རེད། ད་ཡིན་ན་ཨོཾ་སྭ་སྟི་པྲཛྙཱ་བྷེ་ཟེར་ཡག་ན་ད་ ད་ངི་འདི་ནང་ནས་ལྟ་བུ་ད་གཙོ་བོ་དཔེ་ཆ་འདི་ན་རང་འདི་ནང་ད་ཁྱེད་ཆོ་དེའི་ནང་ཚན་པ་ཚན་ཁག་ཚན་ཁག་གི་མགོ་ལྟོས་ར། ད་ཁར་སང་འདི་རྩ་ཚིག་དུ་ཡོད་གི། དེ་གི་ད་འདི་ནང་སྒྲ་སྒྲུབ་ཡེ་ཚུལ་རེད། སྒྲ་སྒྲུབ་འདི་འདི་རེད། འདི་ཨབ་སོང་ཞིང་སྐྱོང་བ་འདི་སྐྱོང་བ་ལ་བ་ཞིག་ཤིང་བཞག་ཟེར་གོ་ནི་འདི་ཚོ་ཚང་མ་སྒྲ་ཆ་ཚང་མ་ཁྲིད་ན་འདི་རྒྱུ་མཚན་དུ་མི་ཤེས་གི། ད་དེ་རིང་རྟེན་འབྲེལ་གི།